ད་མང་ཤོས་དེ་རང་དབང་མེད་པའི་དཀའ་ངལ་མ་རེད། ད་སྤྱིར་བཏང་ང་ཚོ་དཀའ་ངལ་ཐམས་ཅད་རང་དབང་མེད་པ་དེ་རང་དབང་མེད་པའི་སྐད་ཆ་ཞིག་སླེབས་བསྡད་པ་རེད། རང་དབང་མེད་ཕྱོགས་དེ་ད་ཕྱི་ལོགས་ཀྱི་སྤྱིར་བཏང་ཕ་མ་དང་རྒྱལ་ཁབ་དང་དེ་ནས་སྲིད་དོན་གྱི་ལུགས་སྲོལ་དང་དེ་ཚོ་གི་རང་དབང་མེད་པ་དེ་སྐོར་ལ་ད་བཤད་དེ་ཆོག་གི་རེད། དེ་བཤད་བཤད་ཀྱིན་འགྲོ་ན། དེ་དེའི་ནང་ནས་ད་གཙོ་བོ་རང་གིས་རང་སེམས་འདི་བདག་པོ་རྒྱབ་མ་ཐུབ་ཡ་ནི། མ་ཐུབ་ཡ་ཅིག་དེ་ཡང་བཤད་དུས་སྒང་ལ། དུས་རྒྱུན་ང་རང་ཚོས་ཅིག་འདོད་ཆགས་ཟེར་འདྲ་དང་ཞེ་སྡང་ཟེར་འདྲ་ཉོན་མོངས་པ་དེ་ཚོ་དཔེ་ཉོན་མོངས་པ་དེ་ཚོ་གི་སྐྱོན་བརྗོད་ནས་བཤད་ཡ་ཅིག་ཡོད་མ་རེད་པས། ད་ཉོན་མོངས་པ་ཟེར་འདི་སྡུག་ཅག་རེད་ཟེར་ནས་དེ་སྐྱོན་བརྗོད་ནས། དེ་བཤད་ན་ག་འདྲས་དེ་རྣམ་ཅོག་ལ་འགྲོ་གི་ཡོད་ཡིན་ན་མེད་ཡིན་ན་ལྟ་ཡག་ཅིག་རེད་འདུག་ད་དེ་འདོད་ཆགས་སྐྱེ་ཉན་གི་མ་རེད། ཁྱོད་ཞེ་སྡང་སྐྱེ་ཉན་གི་མ་རེད་ཟེར་དུས་ཅིག་ད་དེ་ཆོས་ལུགས་པ་མང་པོ་ཅིག་གིས་དེ་ལབ་དགོས་རེད་བ། དེ་ལས་ད་འདོད་ཆགས་ལ་སོགས་པ་སྐྱེ་དུས་གང་ན་དེའི་ངོ་བོ་ལ་ལྟ་ད་ཟེར་བ། དེ་ནི་ངོ་བོ་ལ་ལྟ་ན་ཁྱད་ག་རེ་ཆོ་ཡོད་རེད་ཟེར་དུས་དེ་ནི། ད་ལྟ་ཁྱོད་རང་དེ་ནི་འདོད་ཆགས་སྐྱེ་དུས་གང་ན་འདོད་ཆགས་ཀྱི་ཇེ་མང་དུ་གྱུར་ནས་ཟེར་དགོས་རེད་བ། ད་འདོད་ཆགས་ཤུགས་ཆེན་པོ་ཆགས། ཡང་ན་ནི་ཁོང་ཁྲོ་ཤུགས་ཆེན་པོ་ཆགས། དེ་གི་དབང་དུ་འགྱུར་འགྲོ་གི་ཡོད་རེད། དེ་ནི་འདོད་ཆགས་ལ་སོགས་པ་སྐྱེ་དུས། དེ་ནི་སྤང་བླང་གང་ཡང་མ་བྱས་པ་བྱས་ནས་དེའི་ངོ་བོ་ལ་ལྟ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 ་ཡུན་རིང་པོ་ལྟ་འགྲོ་དུས། དེ་ནི་དེ་གི་ཕན་ཐོགས་ག་རེ་ཡོད་རེད་ཟེར་དུས་གང་ན། དེའི་ཉོན་མོངས་པ་དེ་གིས་ཁྱོད་རང་དབང་དུ་མི་འགྱུར་ཡ། ཐབས་ཤེས་དེ་ནི་ཁོ་རང་ཉམས་སུ་དངོས་སུ་མྱོང་རྒྱུ་ཡོད་པར་ཟེར་གྱི་འདུག་དེ་འདྲའི་དང་དེ་འདྲའི་ད་དེ་ངས་དེ་ད་ཁོ་རང་དཔེ་ཐེབས་ཆག་ཅིག་ཡིན། དཔེ་མང་པོ་ཡོད་ཀྱི་རེད།